ངེད་ཀྱིས་ཀྱག་ཀྱག་ག་རེ་བྱས་ལབ་ན་ཨ་ཅག་ལགས་འདིར་ད། ཁོ་རང་གཉིས་ཀྱིས་ངེད་ཀྱིས་ག་འདྲ་བཟོས་ལབ་པ། ངེད་འདི་བཟོས་ད། मैंने प्यार क्यों किया है ལབ་བྱུང་། འོ་འདི་རེད། ད་འདི་ཨ་ཅག་གིས་ང་ལ་ག་རེ་རེ་བ་བརྒྱབ་ཟེར་ན། ཨ་ཅག་མོ་རང་ཧོབ་ཕློ་ཊི་ཡོད། ཧོབ་ཕློ་ཊི་ག་འདྲ་ངོ་ཤེས་པ་ག་ཨའི་ཌི་ཡ་ཁོ་རང་མེད་རོ། ཨ་ཅག་ཁོ་རང་ཚོ་ད་གང་ལྟར་མ་ལྟར་ཡོད། ཨ་ཅག་ཁོ་རང་གཉིས་ལའིབ་མཉམ་དུ་སླེབས་བྱས་དེ་རིང་ཡོད། ང་དཔེ་ཨེག་སའི་ཊེཌ་འདུག་ལའིབ་ག་འདྲ་འགྲོ་ང་བལྟ་ཡ་རོ། ཁྱོད་རང་ཚོ་ལྟ་ཚར་ཡོད་ཀྱི་རེད། ད་ཡ་ལའིབ་ལྟ་ཚར་ཡོད་ཀྱི་རེད། ད་ངའི་བརྙན་ཐུང་འདི་ག་རེ་གང་རེད་ལབ་ན། ཨ་ཅག་གིས་ང་ལ་ཐམ་ནེལ་ཅིག་བཟོ་རོགས་བྱེད་ལབ་སོང་། ཨ་ནི་ངས་ལབ་ཡིན། ཧོབ་ཕློ་ཊི་ཡོད། ཧོབ་ཕློ་ཊི་གི་པར་བཏང་། ཨ་ནི་ཨ་ཅག་ཁྱོད་རང་པར་བཏང་ལབ། ངས་ཐམ་ནེལ་ངས་ཚ་པོ་བཟོས་ནས་སྟེར་དགོས་ལབ་རོ། ད་ག་རེ་བྱེད་ལབ་ཨ་ཅག་ལ། ཨ་ཅག་གིས་དང་པོ་ངས་མེ་སེ་ཇི་ཉར་ལོ། ཨ་ཅག་གིས་ག་རེ་ལབ། ག་རེ་སྐད་འོད་ཆུང་ཆུང་འདུག་ར། ཏིས་ཀོ། ད་ཨ་ཅག་གིས་སྐད་ཆ་ལབ་ཀྱི་ཡིན་ཡ། བསོད་ནམས་བཀྲ་ཤིས་བདེ་ལེགས་ཨ་ཅག་བསོད་ནམས་ཨ་ཅག་ཅིག་ལབ་ད། ཁྱོད་ད་ལྟ་ངས་ཁྱོད་ག་ཅིག་ལྟ་ཡིན་ད་ར། ངས་ད་ལྟ་ང་གྲོགས་མོ་མཉམ་པོ་ལས་ཀ་བྱེད་ས་ཡོད་ད་ར། ངས་ལབ་པ་ང་ལའིབ་འགྲོ་ཡིན། དེ་རིང་ཕར་སི་ཊི་ཊའིམ་འགྲོ་དུས་ལའིབ་འགྲོ་སྟངས་ག་འདྲ་ཡིན་ན་ང་ཅིག་ཤེས་ཀྱི་མེད་ལབ་ཡིན་པ། ང་ཧོབ་ཏོ་ཧོབ་ཏོ་ཁྱོད་བསམ་བློ་འཁོར་ས། ཨ་ནི་ག་རེ་བསོད་ནམས་ཁྱོད་ངས་ལབ་ཡིན་པ། ད་ཁོ་འགྲོ་བསོད་ནམས་འགྲོ་ཡོད་ཀྱི་རེད་ད་ལབ་ཅིག་ཁོ་ཡ་རབས་འགྲོ་ཡོད་ཀྱི་རེད་ད་ལབ་ཡིན་པ། གཅིག་ད་ལ་ཏག་ཏག་བསོད་ནམས་ཁྱོད་ལའིབ་འགྲོ་དང་ཁ་ཚ་སིང་གིང་འགྲོ་བའི་ཉིན་གཅིག་ཉལ་ག་ཅིག་ཊིག་ཊོག་ལའིབ་ལ་ཡོད་ནི་མེད་ནི་རེད། སིང་གིང་འགྲོ་ཡིན་ད་འགྲིག་གི་མ་འགྲོ་ད་ནི། བསོད་ནམས་ཨ་ཅག་ལབ་ད་ལའིབ་ག་འདྲས་འགྲོ་དགོས་རེད། མིན་སི་ད་ཨེ་འདྲས་ཁ་ཕྱེ་གི་ར། དང་པོ་ཉིད་ལ་ཡུ་ཊུབ་ཁ་ཕྱེ་གི་ར། ད་པ་ལ་སི་བ་ཊན་དེ་མནན། ཨ་ནི་no, it's not made for kids ལབ་དེ་མནན། ཨ་ནི་ག་རེ་མོ་བཱལ་ར་ནང་ན་བཞག་དགོས་རེད། འཕྲེད་ལ་བཞག་དགོས་རེད་བསོད་ནམས། ཤ་ཚ་ཨ་ཅག་གསར་པ་ར་ཡུ་ཊུབ་ནང་ལ་བཞག་པ་འགྲིག་གི་རེད། ཞེ་དྲག་མགོ་ཚོས་ཀྱི་མ་རེད། འཕྲེད་ལ་བཞག་དགོས་རེད། ཁྱོད་ལའིབ་གཉིས་འགྲོ་ད། ད་ལྟ་སིང་གིང་འགྲོ་ཡིན་ད། ཡང་གཞན་པ་ཅིག་མཉམ་པོ་འགྲོ་ད། རེད། གཅིག་སིང་གིང་འགྲོ་ཡིན་དེ་ཁྱོད་ནང་ན་འགྲོ་ཤག་ར། གཞན་པ་དེ་ཁྱོད་འཕྲེད་ལ་འགྲོ་ད། ཨ་ནི་ག་འདྲ་བྱེད་དགོས་རེད་བསོད་ནམས། ཨ་ཅག་ལ་འདི་ཞིག་ལབ་ད་ཨའི་ཌི་ཡ། རེད། ལའིབ་ག་འདྲས་དེ་བྱེད་དགོས་རེད། ནམ་རྒྱུན་དུ་ག་རེ་ང་ཚོ་གཞན་པ་ལ་ཡིན་ན་ལའིབ་འདི་མནན་པ་དང་ལའིབ་འགྲོ་ཤེས་ཡོད་དོ། ཡུ་ཊུབ་ལ་ཨེ་འདྲ་ཡོད་མ་རེད། ག་འདྲས་རེད་བསོད་ནམས། ར་ད་དེ་ཨ་ཅག་གིས་ང་ལ་པར་བཏང་ས་ར། དེ་ཧོབ་ཕློ་ཊི་ལ་ད་ཨ་འཛོམས་སྐྱིད་ལགས་ཀྱི་གཉིས་ཀ་གི་པར་རག་ས་ར། ཨ་ནི་ཨ་ཅག་གིས་དེ་ག་ལེ། དེ་ང་རང་པར་དེར་དང་ཨོ་ཅིག་པར་ད་ཕེ་སི་བུག་ནས་ལེན་ཡིན། ཕེ་སི་བུག་ནང་དེ་ནས་ལེན་ཡིན། ཕེ་སི་བུག་ནས་ལེན་ཡིན་ས། ཁོ་གི་ཝ་ཊི་སེབ་ནམ་བར་གི། ད་གང་ལྟར་མ་ད་ཨ་ཅག་གིས་ང་ལ་པར་འབྱོར་སོང་ར། པར་འབྱོར་སོང་། གཉིས་ཀ་འབྱོར་སོང་། དེ་སྐད་ཆུང་ཆུང་ད་ཁྱོད་ཚོ་གོ་གི་མ་རེད་ར། ཨ་ནི་ཨ་ཅག་གིས་པར་སྙིང་རྗེ་མོ་གཉིས་བཏང་ཤག་ཨ་ནི་ངེད་ཀྱིས་ཀྱག་ཀྱག་ག་རེ་བྱས་ལབ་པ། ངེད་ཀྱིས་ཀྱག་ཀྱག་ག་རེ་བྱས་ལབ་ན་ཨ་ཅག་ལ་འདིར་ད། ཁོ་རང་གཉིས་ཀྱིས་ངེད་ཀྱིས་ག་འདྲ་བཟོས་ལབ་པ། ངེད་འདི་བཟོས་ད། मैंने प्यार क्यों किया है ལབ་བྱུང་། ཨ་ཅག་གི་རི་ཨེག་ཤན་ག་འདྲ་སྤྲད་ལྟ་ལོ། འོ་དེ་བཟོས་པ་དང་པོ་ཉིད་ལ་དངོས་གནས་དེ་རྗེས་ལ་ལྟ་བ་ར། དང་པོ་རྫུན་མ་དེ་སྔོན་ལ་ལྟ་བ་ར། ཨ་ཅག་གི་རི་ཨེག་ཤན་ག་འདྲ་སྤྲད་ལྟ་ལོ། ཨ་ཅག་གི་རི་ཨེག་ཤན་སྤྲད་ཀྱི་རེད་དེ། ད་ལྟ་ར་ལྟ་ངས་བཏང་ས་དེ། ཨ་ཅག་གི་རི་ཨེག་ཤན་སྤྲད་ཀྱི་ར། ཨ་ནི་ངས་སྟོན་ཆོག་བྱེད་ར། ཁྱོད་རང་ཚོ་ལ་རི་ཨེག་ཤན་ག་འདྲ་སྤྲད་སྐད་མོ་རིག་ར་ལྟ་ལོ། རི་ཨེག་ཤན་ག་སྤྲོད་ངས་ཏིས་ཀོ་ཨ་ཅག་བི་ཌི་ཡོ་ཀོལ་ཚོ་ཁ་ཐུག་ར། ཁོ་ལིང་ལ་སླེབས་འདུག་ཁོ་ལིང་ལའིན་ན་མེད་ས་ར་ཨ་ཅག་ཡ། ཨེ་ནི་ཝེ་སི་བོ་ཡིས་མེ་སེ་ཇི་བསྐུར་ན་ཁ་ཆུང་ན། རི་ཨེག་ཤན་ག་སྤྲོད་ལྟ་ལོ་ཨ་ཅག་ཁོ་ལིང་སླེབས་འདུག་ཨ་ཅག་བི་ཟི་ཡིན་ས་རེད་དེ། ཁོ་ལིང་། སབ་སི་ཀ་རའིབ་བྱེད་རོགས་བྱོས་དུས་ཤོག་པ་རེད་དེ། ངས་འདྲ་མི་འདྲ་བྱེད་ཀྱི་ཡོད་རེད་ད། ཨ་ནི་ཨ་ཅག་གི་ཅེ་ནལ་དེ་ཤོག་ར། ཁྱོད་རང་ཚོ་སབ་སི་ཀ་རའིབ་ངེས་པར་དུ་བསྐུར་ཅིག་ཨ་ཅག་ཀྱང་མ་སི་བི་ཟི་རེད་དེ། ཁོ་ལིང་ལ་སླེབས་འདུག་ཨ་ཅག་བི་ཟི་རེད། ཕྱི་ལོགས་འགྲོ་དུས་སོ་ར། ད་ལྟ་ར་ལས་ཀ་གྲོལ་སོང་ར། ད་ང་ལའིབ་འགྲོ་དགོས་ར། ལེཊ་ཆགས་རེད་ད། ཊེག་སི་ལེན་འགྲོ་ཡིན་པ། བསོད་ནམས་ག་རེ་བཤད་ཤི། ཨེ་འདྲ་ད་མ་འདྲི་ད་ཟེར་ན། मैंने प्यार क्यों किया है། པི་ལིས་བསོད་ནམས་ཨེ་འདྲ་མ་བྱེད་ད་ཅག་གཞན་པ་ཅིག་བཞག་ཡ། मैंने प्यार क्यों किया མ་བཞག་ད་བསོད་ནམས། ཡ་ཡུ་ཡག་པོ་འདུག་ར། ཀ་ལར་ད་ཚང་མ་ཨེ་འདྲ་ཡག་པོ་འདུག་ར་ཡ། ཨེ་मैंने प्यार क्यों किया མ་བཞག་ད་བསོད་ནམས། ཨེ་འདྲ་འགྲོ་ཤག་ཡིན་གཞན་པ་ཞིག་ད། ཨ་ཅག་ཅོག་ལ་ངས་ཨ་ཅག་ཉན་ས་ཡིན་པ། ཨ་ཅག་ཨེ་ཕོན་རྒྱུག་ཨེ་ཕོན་རྒྱུག་ཨེ་ཕོན་རྒྱུག་གོ། ཡ་ཡ། ཨ་ཡོ་ཇོར་དོ་དཀོན་མཆོག་གསུམ། It's a prank ལབ་ཅག་ཨ་ཅག་སྤུན་ཉེ་པོ་ག་འདྲ་ཡོད་མེད་ཧ་གོ་མ་ར། དེ་ཚེ། ག་བཞག་ཡོད་ཀྱི་ཤེས་ཀྱི་ཨ་ཁོ་ཚོ་སུ། དེ་མ་བཞག་ཡོད་ཁོ་ཚོ་སུ་ཁོ་བཞག་ཡོད་ཀྱི་ཤེས་ཀྱི་ཨ། मैंने प्यार क्यों किया ना। ཁོ་ཚོ་སུ་ཁྱོད་ག་བཞག་ཨ་ཅག་ཅོག་ལེ། ངས་ཅོག་ལེ་ཡིན་པ། ངས་དང་པོ་ཉིད་ལ་ཡ་ད་ལའིབ་སི་རི་ཡས་ཚར་འགྲོ་ད་ཡ། ཨ་ཅག་ཏིས་ངས་ཅོག་ལ་འོང་དྲན་སོང་། དུས་ཚོད་མ་སྐྱེལ་འགྲོ། གྲོ་གྲོ་ཅོག་ཙེ་ཆུང་ས། སྒྱེ་མོ་རེད་ས། ཡ་རེ་ཇོ་དེ་ག་འདི་སྒྱེ་མོ་ཡ་རེ་གྲོ་སྐྱེ་ཀུ་ཅུ་གསུམ། དངོས་གནས་དེ་འདིར་བསྡད། དངོས་གནས་འདིར་བསྡད་ཨ་ཅག་ལྟ་དང་། དངོས་གནས་དེ་ལྟ་དང་ཨ་ཅག་ག་འདྲ་འདུག་ཝའོ་དངོས་གནས་དེ་ཡ་ཡག་པོ་འདུག་གས། འགྲིག་འགྲིག་ད་འགྲིག་འགྲིག་ཨ་ཅག་འདོད་པ་ཁེངས་སོང་། ཨོ་འདོད་པ་ཁེངས་སོང་འགྲིག་ཨ་ནི། སྙིང་རྗེ། ཨ་ཅག་ཁྱོད་རང་ང་བརྙན་ལེན་འདོད་ར། ཨ་ཅག་ཁྱོད་རང་ལའིབ་བལྟ་ཡ་ར། ཨ་ཅག་ཁྱོད་ལའིབ་ཚར་ནས་ཨ་ནི་ང་བླུག་གི་ཡིན་ད་ལོ། བླུག་བླུག་བླུག་ལོ་སྙིང་། འདི་ལ་ད་དེ་བསོད་ནམས། ལའིབ་མ་འགྲོ་སྔོན་ལ་ར། ལའིབ་མ་འགྲོ་སྔོན་ལ་ར་ཁྱོད་ལ་ཕོན་བཏང་ཨ་ཅག་ཨ་ཡོ་ད་ཇོག་རེ་ཇོག་དཀོན་མཆོག་གསུམ་ར། ཨ་ནི་ངེད་ཀྱི་ཨ་ཅག་ལ་ངེད་ཙང་། ཨ་ནི་སྙིང་རྗེ་ཨ་ཅག་ལའིག་བྱེད་དོ། ངས་ཧ་གོ་ར་ཨ་ཅག་ཡང་དེ་ཨོ་པན་མའིན་ཌེཌ་ཚོ་རེད། འོན་ཏེ་ངེད་ཙང་གཞན་པ་ངེད་ཀྱི་གཞན་པ་ངེད་ཀྱི་རྩ་བ་ཉིད་ནས་ངེད་ཙང་ཡིན་མ་རེད་ད་སྙིང་རྗེ། ཨ་ནི་ཨ་ཅག་གཙོ་བོ་དེ་ཡོད་རེད་ད། དངོས་གནས་སེམས་པ་ཡག་པོ་རེད། ངས་སྔོན་མ་ནས་ལབ་ཀྱི་འདུག་ཨ་ནི་ཨ་ཅག་ཐད་གཏོང་འགྲོ་གི་རེད། ཨ་ནི་ང་ད་ང་བལྟ་ཡིན་ར། རྗེས་ལ་བལྟ་ཡིན་པ་བྱེད་རོགས། སྙིང་རྗེ། ཨ་འདྲ་འགྲོ་གི་རོགས། ཨ་ནི་ཁྱོད་རང་ཚོ་བརྙན་ཐུང་ག་འདྲ་བྱུང་སོང་མཁྱེན་ན་ངེས་པར་དུ་སྐྱོར་རོགས་བྱེད། ཨ་ནི་ད་འཛམ་བུ་གླིང་ན་ད་ད་ལྟ་རྙོག་དྲ་ཆེན་པོ་འགྲོ་འདུག་ད་རྙོག་དྲ་ཆེན་པོ་རོ། རྙོག་དྲ་ཆེན་པོ་ག་འགྲོ་འདུག་རེད། ད་དམག་ཆེན་གསུམ་པ་ལངས་འགྲོ་ལངས་འགྲོ་ཕྱིན་བསྡད་སྐོར་ར། ཨ་ནི་ད་དེ་འདྲའི་ནང་ལོགས་ལ་ད་ཨ་ནི་གཞན་པ་ཚང་མ་སྐད་ཆ་ཆེན་སྐད་ཆ་གཞན་པ་ཚང་མ་ད་ཆུང་ཆུང་མཐོང་གི་འདུག་རང་བཞིན་གྱིས། ག་ཚོད་ན་འཛམ་བུ་གླིང་དོར་འགྲོ་ཡས་ཀྱི་ད་སྐད་ཆ་ལབ་དགོས་རེད། གླིང་ལབ་དགོས་རེད། ད་དངོས་གནས་ཀྱི་ད་བྱུང་འགྲོ་བྱུང་འགྲོ་བྱེད་དགོས་རེད། ད་འཛམ་བུ་གླིང་རྦད་ཁོ་ར་མེད་པ་ཆགས་ཡས་ཀྱི་ནིའུ་ཀི་གཅིག་བླུག་གཡུག་ས་ན་རོ། ཨ་ནི་དཔེར་ན་ཨ་རི་གིས་ཨི་རན་ལ་གཡུག་ག་བྱེད་ན། ཨ་ནི་འདི་ག་རེ་ཟ། རྒྱ་མི་དང་ར་ཤི་ཡ་ཚུགས་ཀྱི་འདུག་མ་རེད། རྒྱ་མི་དང་ར་ཤི་ཡ་གིས་ཨ་རི་ལ་གཡུག་སྲིད་ཀྱི་རེད་རོ། ཨ་ནི་ཁོང་ཚོ་སྒུག་བསྡད་ཡོད་རེད་ད། ཨ་ནི་ནོར་ཐ་ཀོ་རི་ཡ་གིས་ག་རེ་ཟ་ཁོང་ཚོ་སཔོར་ཊི་སྤྲད་བྱས་ཨ་རི་ལ་གཡུག་སྲིད་ཀྱི་རེད། ཨ་རི་ལུག་མ་རྩ་མེད་ཆགས་སོང་ཨ། དེ་ནས་ག་ཆགས་ཀྱི་རེད་ལབ་ན། ཨ་ནི་པ་ཀི་སི་ཐན་གྱིས་རྒྱ་གར་ལ་གཡུག་རེད། ང་ཚོ་རྒྱ་གར་སྐྱིད་པོ་ད་ལྟ་ཡ་སྐྱིད་པོ་བསྡད་དེ་ཡོད་དྲན་ན་ཅང་སོར་ཡོད་མ་རེད་ད། དམག་ཆེན་ལས་ཀྱི་འདུག་འོན་ཏེ་ག་དུས་ན་རོ་ང་རང་ཚོ་ད་ང་ཚོ་ཚང་མ་ལ་ངས་ཀྱི་བོད་སྐད་ཤེས་མཁན་ཡོད་ར་ཚང་མ་ལ་སྒེར་རེ་རེ་ལ་འགན་ཡོད་རེད་ད་ལོ། འགན་ག་རེ་ཡོད་རེད་ལབ་ན་ཁྱོད་རང་ཚོ་དུས་རྒྱུན་དུ་ནེ་གེ་ཊི་བི་ཊི་ཡོད། མི་ལ་མ་བཤད། ནེ་གེ་ཊི་བི་ཊི་མ་བཀྲམ་རོ། ནེ་གེ་ཊི་བི་ཊི་ག་ཚོད་ཀྱིས་བཀྲམ་ན་རོ། རྣམ་རྟོག་ཟ་ཡ་དང་མི་ལ་བརྙས་བཅོས་བྱེད་ཡ་དང་དེ་འདྲའི་ག་ཚོད་ཀྱིས་མང་བཀྲམ་ན། ཨ་ནི་དམག་ཆེན་གསུམ་པ་གི་ཤོར་ཡས་ཀྱི་ཡ་ཅན་སིས་ང་ཚོ་ཚང་མ་ལ་འགན་ཡོད་རེད་ད། ང་ཚོ་ཚང་མ་འགན་བཞེས་དགོས་རེད་ད་དེ་ཡོད། འོ་འདི་གི་ཆུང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 ་། དུས་རྒྱུན་དུ་ཁྱོད་རང་ཚོ་ཁོང་ཁྲོ་ཚ་བོ་རྣམ་རྟོག་ཟ་ཆོག་ཆོག་དེ་འདྲ་ཡིན་ན་རོ། དམག་ཆེན་གསུམ་པ་གི་འགན་ཅིག་ཁྱོད་རང་ཚོ་འཁྱེར་གྱི་ཡོད་དྲན། ཨ་ནི་འཛམ་བུ་གླིང་འཐོར་ན་ཁྱོད་ཚོ་དགའ་ས་རེད། ཨ་ནི། འཐོར་འགྲོ་དུས་ཡང་ངུ་ངུ་འགྲོ་བསྡད་ན་ཕྱི་དྲགས་ས་རེད་བ། སྔོན་ལ་མི་བཟང་ཟེར་སྐུ་མདུན་གྱི་བཀའ་སློབ་རྒྱུན་དུ་ཡག་པོ་བྱས་ཉན། ཞི་བའི་ངང་ནས་རོ། ཞི་བའི་ངང་ནས་ཨ་ནི། ཚང་མ་ག་རེ་ནས་བསྟུན་ཡས་དང་གཅིག་ཡོད་རོ། བྱམས་པོའི་ངང་ནས། བརྩེ་སེམས་ཀྱི་ངང་ནས། ཀུན་སློང་ཡག་པོ་ཅིག་ངང་ནས་རོ། བསྟུན་ནས་ཀུན་སློང་ཡག་པོ་ཅིག་བསྟུན་ཚར་བའི་རྗེས་ལ་དེ་འདྲས་མེད་པ་བྱེད་རོགས། ངས་ཁོ་ཏག་ཏག་བཟོས་ཡོད་ལབ་ཡ་འདྲ་དེ་འདྲས་རྩ་བ་ཉིད་ནས་མེད་པ་བྱེད་རོགས། ཕར་ཕྱོགས་དེར་སྙིང་རྗེ། ཕར་ཕྱོགས་དེ་ལ་འགྱོད་པ་སྐྱེ་བཅུག་རོགས། དེ་འདྲས་བྱས་ནས་བསྟུན་དགོས་མ་བྱེད། དེ་མིན་བརྙས་བཅོས་བྱས། ཨ་ནི་ཁོ་སྡུག་ཅག་རེད་འདི་སྡུག་ཅག་རེད་འདྲ་ལབ་བསྡད་ན། དམག་ཆེན་གསུམ་པ་དེ་ཉེ་རུ་ཉེ་རུ་འགྲོ། དམག་ཆེན་གསུམ་པ་ལངས་ཚར་ན་ངས་ད་ལྟ་ལབ་སོང་ཨ། ད་ལྟ་མང་པོ་ཅིག་ཨི་རན་གྱི་སྐོར་ཧ་གོ་གི་མེད་ཀྱི་རེད་བ། ཨི་རན་ལ་ཨ་རི་གིས་ནིའུ་ཀི་ལི་ཡར་བམ་གཡུག་ཚར་ན་རེད་བ། འཛམ་གླིང་ང་ཚོ་འགྲོ་ཡ་གི་ཅན་སིས་དེ་ཐག་ཉེ་རུ་འགྲོ། ཨལ་བར་ཨན་སི་ཊན་གྱིས་ག་རེ་ལབ་རག་གོ་ཡ། དམག་ཆེན་གསུམ་པ་ད་ལངས་ཀྱི་རེད། དམག་ཆེན་བཞི་པ་དེ་རེད་བ། རྡོ་དང་དམག་ཆེན་བཞི་པ་ལངས་པའི་སྐབས་སུ་རྡོ་དང་རྒྱུག་པ་གིས་འཛིང་གི་རེད་ལབ། ཨལ་བར་ཨན་སི་ཊན་སྐད་གྲགས་ཚ་བོ་ར། སའིན་ཊིསི་ཚན་རིག་པ་སྐད་གྲགས་ཚ་བོ་ར། ཁོ་གིས་ཕིའུ་ཅར་པི་རི་ཌིཀ་བྱེད་ས་ག་ཚོད་ལབ་ན་ཨོ་པན་ཧའེ་མར་གྱིས་ནིའུ་ཀི་ལི་ཡར་བཟོས་ཏེ་ཐག་ཆད་ཚར་དུས་ར་ཁོ་རྦད་དྲན་པ་བརྒྱལ་གྱི་འདུག་ད་ཁྱོད་འཛམ་གླིང་གཏོར་བཤིག་བཏང་ཡ་གི་ལག་ཆ་ཅིག་བཟོས་སོང་ལབ་བྱས་ར། ཨ་ནི་ཨལ་བར་ཨན་སི་ཊན་གྱི་སི་ཊེཊ་མེན་ཊི་སྐད་གྲགས་ཚ་བོ་ཞིག་སྤྲད་པ་རེད། ངས་འདིར་བཞག་པ་ར། ཁྱེད་རང་ཚོ་གཟིགས་དང་ར། ག་རེ་ལབ་ཡོད་ལབ་ན། དམག་ཆེན་བཞི་པ་དེ་རྡོ་དང་རྒྱུག་པ་གིས་འཛིང་གི་རེད་ལབ། ད་འདི་ལབ་དུས་མགོ་ཚོས་ཀྱི་འདུག་འཛམ་བུ་གླིང་ཚང་མ་གཏོར་བཤིག་འགྲོ་གི་རེད་ད། ཐར་ས་ཁོ་རང་ཡོད་མ་རེད། ཐར་ས་ཁོ་རང་ཡོད་མ་རེད། འོ་འདི་གི་སོ་སོ་སེམས་པ་བཟང་བྱེད། ཨ་ནི་སྐུ་མདུན་གྱི་ལམ་འདི་མང་སྤེལ་རོགས་བྱེད། ཨ་ནི་འཚེ་མེད་ཞི་བའི་གི་ལམ་ལ་མང་འགྲོ་རོགས་བྱེད་རོགས། འཚེ་མེད་ཞི་བའི་ལམ་འགྲོ་ན་ཚང་མ་རང་གཞན་ཚང་མ་ལ་ཁེ་ཕན་ཡོད་རེད་རོགས། སོ་སོ་ཁ་ལོར་ད། སྐྱེ་བ་གཞན་པ་ཐོབ་པ་བྱེད་ན་རོ། ཨ་ནི་སངས་རྒྱས་ཀྱི་གོ་སྐབས་ཡག་ཡོད། ཐག་ཉེ་འགྲོ་རེད། སོ་སོ་སེམས་པ་བཟང་པོ་ད་ལྟ་བྱས་ན་ད་ལན་འདི་ལ་སངས་རྒྱས་གོ་འཕང་མ་ཐོབ་ན་རྗེས་མ་ལོ་ཐག་ཉེ་འགྲོ་རོ། འོ་འདི་སེམས་ལ་ངེས་པར་དུ་བཞག་རོགས་བྱེད། ཨ་ནི་ཚང་མ་ལ། Peace man, peace, peace out. ད་ལྟ་ལའིབ་ཚོགས་འགྲོ་དེ་བཞག་ལས་དེ། དེ་ཨ་ཅག་ཕའི་ནལ་ལི་ས་དེ་གི་ནི་ལའིབ་འགྲོ་སྟངས་མ་ཤེས་ཡོད་མྱངས་སྐད་སྙིང་རྗེ། ད་འགྲོ་ཤེས་ཤེས། ཡེས། ཨ་ཅག་ལའིབ་སླེབས་འདུག་ཝ། དེ། ཝའོ།